རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་སྤྱི་ཟླ་6པའི་གི་ཚེས་20འདི་སྐྱབས་བཅོལ་བའི་གི་ཉིན་མོ་འདུག་བྱས་འཁེལ་གྱི་ཡོད་རེད། ཐེངས་འདིའི་གི་གླེང་མོལ་གྱི་ལས་རིམ་ནང་ལ་ཡ་སྐྱབས་བཅོལ་བའི་གི་གནད་དོན་དང་འབྲེལ་བྱས་སྐྱབས་བཅོལ་ཟེར་ན་ག་འདྲ་ཅིག་ལ་ཡ་གོ་དགོས་ཀྱི་ཡོད་མེད་དང་། ད་ག་ནང་བཞིན་འདི་ལ་ཡ་ཅིག་དབྱེ་ན་ག་འདྲ་གི་ཡོད་མེད་དེ་ཚོའི་སྐོར་ལ་ཡ་སྤྱི་ཡོངས་ནས་ཅིག་བཀའ་མོལ་གནང་ཡ་དང་། ད་ག་ནང་བཞིན་གྱི་ད་དམིགས་བསལ་གྱི་ང་རང་ཚོ་ད་བོད་པའི་གི་སྐྱབས་བཅོལ་བའི་གི་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ད་རིང་འདུག་བྱས་བྱས་བཅར་འདྲི་ཞུ་ཡ་ཡིན། བརྗོད་གཞི་འདིའི་ཐོག་ལ་ཡང་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དབང་གྲགས་ལགས་འདུག་བྱས་ཕེབས་བསྡད་ཡོད། ཐོག་མ་དེ་ལ་ཡང་བསྟན་འཛིན་དབང་གྲགས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དང་པོ་དེ་ལ་ཡང་དབང་གྲགས་ལགས་འདི་བཀའ་འདྲི་ཞུ་གི། ད་ང་ཚོ་ད་སྐྱབས་བཅོལ་བ་ཟེར་ན་རེད་བ། སྤྱིར་བཏང་ནི་གོ་དོན་འདི་ད་ཅིག་ངོ་བོ་ག་འདྲ་ཅིག་ལ་ཡང་སྐྱབས་བཅོལ་བ་ཟེར་བྱས་ལབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྐྱབས་བཅོལ་ལ་ཡང་ཅིག་དབྱེ་ན་འགྲོ་བཞིན་རེད་བ། འདི་ག་འདྲ་ཡོད་རེད། ང་ཚོ་བོད་པའི་གི་སྐྱབས་བཅོལ་བ་བརྗོད་རེད་བ། ད་འདི་སྡེ་ཚན་ག་རེ་ནང་ལ་ཡང་ཚུད་ཀྱི་རེད། ད་ང་ཚོ་ཚིག་འདི་ཐ་སྙད་ཁོ་སྐྱབས་བཅོལ་བ་ལབ་ཡ་འདི་ལ་འགྲེལ་བཤད་མང་པོ་ཞིག་ཡོད་རེད། ད་འདྲ་མིན་མང་པོ་ཞིག་ཡོད་རེད། ད་འདི་ཚང་མ་དམངས་ཀྱིས་ངོས་ལེན་བྱས་ཏེ་ཤེས་འདི་ང་ཚོ་འདི་འཛམ་གླིང་རྒྱལ་སྤྱི་གི་ཁོང་ཚོ་གི་51ལ་ང་ཚོ་འདི་སྐྱབས་བཅོལ་ལྷན་ཚོགས་ཅིག་འགོ་བཙུགས་ཡོད་རེད། འདི་ཨིན་སྐད་ཐོག་ན་ང་ཚོ་འདི་Refugee Convention ཅིག་བཙུགས་ཡོད། སའིན་བྱས་ཡོད་རེད། འདི་འགྲེལ་བཤད་ལྟར་ན་ང་ཚོ་ད་ག་ལབ་ན་ང་ཚོ་མི་གཅིག་ཁོ་རང་གི་ག་ལབ་དགོས་རེད། འདི་ལུང་པ་ལས་ཕྱི་ལོགས་ལ་གནས་པའི་གི་འདི་ག་གནས་སྟངས་ཆགས་པ་བྱས། གནས་སྟངས་འདི་ཆགས་ཀྱི་རྒྱུ་མཚན་འདི་ཁོ་རང་ལུང་པ་ལ་ཁོ་རང་གི་ཆོས་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། འདི་ཆབ་སྲིད་ལྟ་གྲུབ་ཀྱི་ཐོག་ཡ་ཁོ་རང་སྲོག་ལ་ཉེན་ཁ་ཡོད་པའི་རྐྱེན་གྱིས་ཨ་ནི་ཁོ་རང་ལུང་པ་ལ་འདི་བདེ་མོ་ཐུག་འདྲ་ཅིག་ཆགས་བསྡད་ར། འདི་ལ་སྐྱབས་བཅོལ་བྱས། མི་འདི་ལ་སྐྱབས་བཅོལ་ཟེར་གྱི་རེད་མང་ཆེ་ར། འདི་ང་ཚོ་ཅིག་སྤྱིར་བཏང་འདྲ་ཅིག་རེད། ཨ་ནི་ང་ཚོ་ད་ང་ཚོ་དཔེ་ཆ་འདི་འཛམ་གླིང་ཁོ་རང་ནང་ལ་ང་ཚོ་ཅིག་ལྟ་དགོས་ན་ང་ཚོ་འདི་ག་བཙན་དབང་གིས་ཕྱིར་འབུད་བྱས་པ་མི། ང་ཚོ་ཨིན་སྐད་ཐོག་ན་ང་ཚོ་forcibly displaced people ལབ་ར། འདི་ཁོ་རང་གི་ད་འདི་དང་པོར་ས་ཡ་70ཙམ། དཔེ་ཆེན་པོ་ར། འདི་ནང་ནས་ཡང་ང་ཚོ་ད་འདི་ག་ནང་ཚན་ད་ཁ་ཤས་ཙམ་ཞིག་འདུག་ར། ཡང་ནང་ཚན་འདི་ཡང་འདི་ག་ཡ་ག་འདི་དབྱེ་བ་འདི་གསལ་པོ་ཡོད་མ་རེད། ཡང་ཕར་ཚུར་ཡང་ཅིག་འདི་ག་འདི་འགྱུར་བ་ཐེབས་འདུག་ར་མང་ཆེ་ར། ནང་ཚན་ཚོ་ང་ཚོ་གཙོ་བོ་ག་ན་ཅིག་བཤད་དགོས་ན་ང་ཚོ་གཅིག་དེ་ང་རང་ཚོ་ད་གིན་ངས་ལབ་པ་འདུག་རེད། འདི་སྐྱབས་བཅོལ་བ་ཁོ་རང་ཅིག་བྱས་ར། འདི་ནང་ནས་ང་ཚོ་ད་ས་ཡ་25ཙམ་འདུག་རོབ་ཙམ་རྒྱག་ན་དང་པོར། ཨ་ནི་གཞན་པ་འདི་ག་ལ་ང་རང་ཚོ་ག་ལབ་དགོས་རེད། རྒྱལ་ཁམས་ནང་ཁུལ་ལ་འདི་ག་ལབ་དགོས་རེད། བཙན་དབང་གིས་ཕྱིར་འབུད་བྱས་པའི་མི། ཨིན་སྐད་ཞུས་ན་internally displaced people ར། ད་ང་ཚོ་དཔེ་བཤད་ན་ང་ཚོ་འདི་རྒྱ་གར་ནང་སྔོན་མ་ཀ་ཤི་མིར་རྙོག་དྲ་བྱུང་ར། ཨ་ནི་ཀ་ཤི་མིར་ནང་ནས་འདི་ཀ་ཤི་མིར་པཎ་ཌི་མང་པོ་ཅིག་ད་རྒྱ་གར་མངའ་སྡེ་གཞན་པ་ལ་བསྡད་དགོས་ཁེལ་རེད། ཨ་ཁོང་ཚོ་ཡང་ལུང་པ་གཅིག་ཁོ་རང་ནང་ལ་ཁོང་ཚོ་གནས་སྤོས་བྱས་ར། འདི་ཅིག་internally displaced people ལབ་ཡ་ཅིག་ཡོད་ར། ཨ་ནི་གསུམ་པ་འདི་ག་ལབ་དགོས་རེད། རྒྱལ་ཁབ་མེད་པའི་མི། རྒྱལ་ཁབ་མེད་པའི་མི་ན་ད་རྒྱལ་ཁབ་མེད་ནས་ཡང་འདི་རྒྱལ་ཁབ་ཀྱི་མི་སེར་མེད་པའི་མི། འདི་ང་བོད་པ་དང་མཚུངས་ཀྱི་འདུག་ཨིན་སྐད་ཞུས་ན་ང་ཚོ་stateless people ལབ་ར། འདི་ང་ཚོ་ས་ཡ་10ཙམ་འདུག་རོབ་ཙམ་རྒྱག་ན། ཨ་ནི་མཐའ་མ་ལ་ང་ཚོ་གཅིག་ད་ང་ཚོ་སྐྱབས་བཅོལ་བ་འདི་ངོས་ལེན་བྱེད་མཁན་མི་ཡོད་ར། སྐྱབས་བཅོལ་བ་བྱས། ཡང་སྐྱབས་བཅོལ་བ་ཞུ་མཁན་མི་ཡོད་ར། ཨིན་སྐད་ཞུས་ན་asylum seekers ད་ང་ཚོ་ཕྱི་རྒྱལ་ཁག་ལ་བོད་མང་པོ་ཅིག་ཞུ་བསྡད་ར། འདི་མི་ཡང་མི་རིགས་གཅིག་དང་འདི་ཡང་གཅིག་ནང་ཚན་གཅིག་འདུག་ར། འདི་ལ་ང་ཚོ་ས་ཡ་2ཙམ་འདུག་ད་གཙོ་བོ་ད་ཨེ་འདི་འདྲ་ར་ནང་ཚན་དབྱེ་བ་ཕྱེ་བ་ན། ད་ང་ཚོ་བོད་པ་ལབ་ཡ་འདི་ད་ང་ཚོ་འདི་དམིགས་བསལ་རྒྱ་གར་དང་བལ་ཡུལ་ལ་བརྩི་དགོས་ར། ང་ཚོ་ནང་ཚན་གཉིས་ལ་ཚུད་གཙོ་བོ། གཅིག་ང་ཚོ་སྐྱབས་བཅོལ་བ་ཡིན་པ་བྱས། ང་ཚོ་དཔེ་ཆ་ང་རང་ཚོ་གི་ད་མི་རབས་རྒན་པ་ཁོང་ཚོ་མང་པོ་བོད་ནས་བོད་ལ་སྐྱེས་པ་བྱས། ཡང་འདི་རྒྱ་ནག་སླེབས་ནས་ཨ་ནི་ཁོང་ཚོ་འདི་རྒྱ་གར་སླེབས་ཁེལ་ར། སྐྱབས་བཅོལ་ཞུ་ཁེལ་ར། གཅིག་དེ་བྱས། གཉིས་པ་ག་རེ་ང་ཚོ་འདི་རྒྱལ་ཁབ་མེད་པ་མི། stateless people། So འདི་མདོར་བཤད་པ་ན་stateless refugee ཚུད་ཀྱི་འདུག་ང་ཚོ། ལགས་སོ། ད་འདི་ནས་ད་ང་རང་ཚོ་ད་དེ་རིང་ད་སྤྱི་ཟླ་6པའི་གི་ཚེས་20འདི་ད་འཛམ་གླིང་ཡོངས་གྲགས་ལ་ཡ་ད་ཅིག་རྒྱལ་སྤྱིའི་སྐྱབས་བཅོལ་བའི་ཉིན་མོ་བྱས་བྱས་འདུག་བྱས་སྲུང་བརྩི་ཞུ་དུས་འགོར་བ། ཉིན་མོ་འདི་ཅིག་ད་འགོ་བཙུགས་ཡས་བརྗོད་ར། ཐོག་མར་འགོ་ག་དུས་ནས་བཙུགས་རེད། འདི་གི་ད་གལ་ཆེན་པོ་ག་འདྲ་འདྲ་ཆགས་ཀྱི་ཡོད་རེད། ད་ཉིན་མོ་འདི་ད་རྒྱལ་སྤྱིའི་ཉིན་མོ་འདི་ད་ང་ཚོ་དེ་འཛམ་གླིང་རྒྱལ་སྤྱི་གི་ད་ཁོང་ཚོ་བར་ལ་དེ་ད་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་ང་ཚོ་ད་འགོ་བཙུགས་ཡས་དེ་2001 ཕྱི་ཟླ་6པའི་ཚེས་20ལ་འགོ་བཙུགས་རེད་ར། ཨ་ནི་ད་འདི་ག་འདི་ལོ་ལྟར་རིང་ད་ང་ཚོ་འདི་ངོས་འཛིན་བྱེད་ཀྱི་ཡོད་རེད་ར། ཨ་ནི་འདི་སྲུང་བརྩི་འདི་ངོས་འཛིན་ཡིན་ན་ད་སྲུང་བརྩི་བྱེད་རྒྱུ་མཚན་ལྟེ་བ་ག་ལ་དེ་སྔོན་ལ་ངས་ཞུ་བ་རེད་ར། ང་ཚོ་ནང་ང་ཚོ་འདི་འཛམ་གླིང་ནང་ལ་བཙན་དབང་གིས་གནས་སྤོས་བྱས་མི་ས་ཡ་70ཙམ་ད། ཁོ་ཚོ་མང་པོ་ཅིག་ང་བོད་པ་དང་ཁོ་ཚོ་མང་པོ་ཅིག་དཀའ་ངལ་འདི་མྱངས་བསྡད་ཡོད་རེད་བ། ལུང་པ་མེད་པའི་དཀའ་ངལ་ཡོད་རེད། འདི་ལས་ཀ་མེད་པའི་དཀའ་ངལ་ཡོད་རེད། ཨ་ནི་ཧ་ནང་དམིགས་བསལ་ཧ་ནང་ང་ཚོ་ཉེ་ཆར་རིང་སི་རི་ཡ་དང་འདི་ཡེ་མེན་གྱི་མི་མང་པོ་ཅིག་ད་ལུང་པ་ལ་དམག་བརྒྱབ་ནས་ད་འདི་ཐོན་ཁེལ་ཡོད་རེད་བ། དཀའ་ངལ་མང་པོ་མྱངས་བསྡད་ཡོད་རེད་བ། གཅིག་འདི་བྱས། གཉིས་པ་ཁོ་ཚོ་དཀའ་ངལ་མྱངས་ནས་ཡང་ཁོ་རང་ཚོ་སེམས་ཤུགས་དང་བློ་ཁོག་གིས་ཡང་ཁོ་རང་ཚོ་མི་ཚེ་སྐྱེལ་ཡ་གི་ཅིག་དེ་ལམ་ཁ་ཅིག་དེ་བསྡད་ཡོད་རེད་བ། སོ་འདི་གཉིས་ཆ་ལ་ངོས་འཛིན་བྱེད་ཡ་ཆེད་དུ། ཨ་ནི་སྤྱི་བཏང་འཛམ་གླིང་གི་འདི་ཁོ་རང་ཚོ་ནི་ཁོ་རང་ཚོ་དཀའ་ངལ་ལ་འདི་དོ་སྣང་སླེབས་ཡ་གི་དམིགས་ཡུལ་བརྒྱུད་ནས་ཨ་ནི་གཞི་ནས་འདི་ཉིན་མོ་འདི་ངོས་འཛིན་བྱས་རེད། སྐྱབས་བཅོལ་ཉིན་མོ་ལབ་ར་རྩིས་བྱས། ཨ་ནི་ད་མཐའ་མ་ལ་འདི་གལ་ཆེན་པོ་ག་ནས་ན་ད་ང་ཚོ་སྤྱི་བཏང་ ཅིག་ང་ཚོ་ཅིག་ད་བཤད་པ་ན་ང་ཚོ་2018་ལ་དཔེ་གཟིགས་པ་ན། 2018་ཁོ་རང་ནང་ལ་འདི་ག་ལབ་དགོས་རེད། སྐྱབས་བཅོལ་བ་མི་ས་ཡ་15་ཙམ་ས་ཡ་15་ཙམ་རེད། འདི་ནང་ནས་ཕྱེད་ཀ་ལྷག་འདི་སྐྱབས་བཅོལ་བ་ལོ་18་བར་ལ་རེད། སོ་སོ་འཛམ་གླིང་ནང་ལ་རྙོག་དྲ་མང་པོ་བྱུང་ནས་མི་སྐྱབས་བཅོལ་མང་པོ་ཆགས་བསྡད་ཡོད་རེད་བ། ཁོང་ཚོའི་དཀའ་ངལ་ད་གལ་ཆེན་པོ་རེད་ཟེར་བ་རང་ཚོ་འདི་རེད་ཟེར། ལགས་སོ། ད་ལྟ་ད་ང་ཚོ་བོད་པའི་གི་སྐྱབས་བཅོལ་བའི་གནས་སྟངས་སྐོར་བཤད་ན་རེད་བ། ད་ང་ཚོ་ད་མང་ཆེ་འདི་བོད་པ་འདི་ད་ད་བོད་ནས་ཕྱི་ལོགས་བརྩིས་པ་རེད་ན་མང་ཆེ་འདི་རྒྱ་གར་བསྡད་བསྡད་ཡོད་རེད་བ། ད་རྒྱ་གར་གི་གནས་སྟངས་རུ་ཆ་བཞག་ན་ད་དཔེར་ན་ཆ་བཞག་ད་ལྟ་ཁྱེད་རང་གོང་དུ་ད་ལྟ་1951་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་གྱི་ལྷན་ཚོགས་ལ་འདི་གསུངས་གནང་སོང་། ད་ཡང་ད་ཨིན་སྐད་ནང་ལོགས་ལ་UN Refugee Convention ཞེས་ཞུ་ཡ་འདི་ནང་ལོགས་ལ་ད་རྒྱ་གར་ལྷན་ཚོགས་འདི་ནང་ལོགས་ཞུགས་ཡོད་མ་རེད། ད་འདི་ཁྱེད་རང་མཁྱེན་གྱི་རེད་བ། འདི་ལབ་དུས་རེད་བ། ད་ང་ཚོའི་བོད་པ་རྒྱ་གར་ནང་ལོགས་ལ་ཡོད་པའི་སྐྱབས་བཅོལ་བ་ཚོ་གི་གནས་སྟངས་འདི་ཁྲིམས་ཐོག་ནས་སྐྱབས་བཅོལ་གྱི་གནས་སྟངས་ཡིན་དང་མ་ཡིན་འདི་ག་འདྲ་འདྲ་བོ་ཆགས་ཀྱི་རེད། དེ་གལ་ཆེན་པོ་རེད་ར། འདི་ང་ལ་དྲི་བ་འདི་ལ་དམིགས་བསལ་ལན་གསལ་བོ་གི་ཁག་པོ་འདུག་ད་ཅིག་འདི་རྒྱབ་ལྗོངས་བཤད་པ་ན་ང་ཚོ་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཉི་མ་འདི་2010་ལ་ཁོང་སྙན་ཐོ་ཅིག་བཏོན་ཡོད་ར། འདི་ནང་ལ་ང་ཚོ་ག་ལ་ན་ང་ཚོ་བོད་པ་བཙན་བྱོལ་ནང་ལ་100,028་ཙམ་ཡོད་ལ་2010་ལ་རེད། ཨ་ནི་ང་ཚོ་རྒྱ་གར་ནང་ད་མང་ཤོས་མི་འབོར་མང་ཤོས་5,095་ཙམ་ཅིག་ད་རྩིས་རྒྱག་ཡོད་ར། ད་འདི་མང་པོ་ཅིག་ད་ལོ་9་ལ་འགྱུར་བ་ཐེབས་ཡོད་རེད། ཡིན་ན་ཡང་ང་ཚོ་བོད་པ་མང་པོ་ཅིག་ད་ཅིག་ང་ཚོ་འདི་སླེབས་ཐེངས་པི་རི་ཡོཌ་ཅིག་ལྟ་བ་ན་ཅིག་59,60་རེ་ཅིག་བར་དུ་སླེབས་རེད། མང་པོ་ཅིག་ཅིག་ཤོག་ཅིག་གཞན་པ་འདི་ཡང་ཅིག་གཉིས་པ་འདི་ག་ལ་ན་ང་ཚོ་འདི་80་ནས་85་བར་ཅིག་ཟེར། གསུམ་པ་འདི་86་ནས་96་ཨ་ནི་མུ་མཐུད་ནས་ཆགས་བསྡད་ར། ཨ་ནི་དམིགས་བསལ་2008་ཀྱི་རྗེས་ལ་ད་བོད་པ་ད་བོད་ནས་གསར་པ་སླེབས་མཁན་དཔེ་ཉུང་འདུག་རེད། མི་འབོར་ར། འདི་ང་ལྷག་མཁྱེན་གྱི་ཡོད་རེད། ང་ཚོ་མང་ཆེ་ད་སྤྱིར་བཏང་རྒྱ་གར་ནང་ལ་ད་བོད་པའི་གནས་སྟངས་ཅིག་ཁྲིམས་ཀྱི་ཐོག་ན་གསལ་བོ་ཅིག་ཡོད་མ་རེད་ར། གསལ་བོ་མིན་པ་གི་ང་རང་བསམ་ཚུལ་ནང་ལ་གསལ་བོ་ག་ཡིན་ན་རྒྱུ་མཚན་ག་ཡིན་ན། ཁྲིམས་ཀྱི་གནས་སྟངས་ཅིག་ཡོད་རེད། ཁྲིམས་དང་སྲིད་བྱུས་ཀྱི་གནས་སྟངས་ཅིག་ཡོད་རེད། ཡང་དངོས་གནས་སྟངས་ཅིག་ཡོད་རེད། འདི་གཉིས་ལ་ཁྱད་པར་ཞིག་འདུག་འདི་ལག་ལེན་བསྟར་བའི་སྐབས་སུ་རེད། ག་ཅི་ན་ད་ང་ཚོ་རྒྱ་གར་གཞུང་གི་ཁྲིམས་འོག་ལ་ང་ཚོ་སྐྱབས་བཅོལ་བ་མ་རེད། ང་ཚོ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ང་ཚོ་ད་ཨིན་སྐད་ཞུ་ན་ང་ཚོ་foreigners ཕྱི་རྒྱལ་མི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་འདི་ངོས་འཛིན་བརྒྱུད་ནས་ད་ང་ཚོ་འདི་རྒྱ་གར་གཞུང་གི་ཁྲིམས་གཉིས་བཙུགས་ཡོད། ཕྱི་རྒྱལ་ལ་Foreigners Act གཉིས་བཙུགས་ཡོད་རེད། 46་and 39་གཉིས་བཙུགས་ཡོད་རེད། ང་ཚོ་འདི་བ་བཟུང་གི་ཡོད་རེད། ཡང་ཆེ་ཨ་ནི་གཉིས་པ་སྤྱི་བཏང་ག་རེ་ང་ཚོ་རྒྱ་གར་ཁོ་རང་ནང་ལ་ཅིག་སྐྱབས་བཅོལ་བ་གི་སྤྱི་ཡོངས་ཀྱི་ཁྲིམས་ཡོད་མ་རེད། དཔེ་ཆ་ང་ཚོ་རྒྱ་གར་ནང་ལ་ང་ཚོ་སྐྱབས་བཅོལ་བོད་པ་ཅིག་ཡོད་རེད། ཨབ་གྷ་ནི་སི་ཐན་ནས་ཡོད་རེད། ཤྲི་ལང་ཀ་ནས་ཡོད་རེད། ང་ཚོ་དཔེ་བྱས་ན་པ་ཀི་སི་ཐན་ནས་ཡོད་རེད། ཚང་མ་ལ་རྒྱ་གར་གཞུང་སྲིད་བྱུས་དེ་ལོགས་ཀ་ལོགས་ཀ་ལོགས་ཀ་བཏོན་ཡོད། ཚང་མ་ལ་ཡོད། ཅིག་སྤྱི་ཡོངས་ཀྱི་སྲིད་བྱུས་ཡོད་མ་རེད། ད་ཅིག་ཅིག་འདི་བྱེད་ར། ང་ཚོ་དེ་ང་ཚོ་ཅིག་གཞན་པ་ཁག་ལ་ན་ང་ཚོ་བོད་པ་ལ་ང་ཚོ་ནང་ཧ་གང་མཁྱེན་གྱི་ཡོད། ང་ཚོ་སྡིངས་ཆ་གསུམ་ཡོད་རེད། དེ་རྒྱ་གར་གཞུང་RC, IC and ཅིག་SEP, Special Entry Permit. RC, IC མང་མཁྱེན་གྱི་ཡོད་རེད། ཡིན་ན་ཡང་Special Entry Permit གལ་ཆེན་པོ་རེད། ལོ་ལོ་ཐ་ན་ཁ་ཅིག་ནི་59་ནས་79་བར་དུ་རྒྱ་གར་གཞུང་གིས་བོད་པ་ཚང་མ་ལ་RC གནང་གི་ཡོད་རེད་ད། ཡིན་ན་ཡང་79་ནས་2003་བར་དུ་སྲིད་བྱུས་དེ་འགྱུར་བ་ཐེབས་རེད། དེ་རྒྱ་གར་གཞུང་ག་ལ་ན་ད་འདི་ག་ལ་79་ནས་བོད་པ་ཚང་མ་RC སྟེར་གྱི་མེད་ལབ། རྒྱ་གར་གཞུང་གི་སྲིད་བྱུས་ཐོག་ནས་ཡང་གཅིག་པ་ཅིག་ཡང་སྲིད་བྱུས་ལ་སྟེར་གྱི་མེད་ལབ་པ་བྱས། དངོས་གནས་དང་དེ་ཕར་ཚུར་བྱས་ནས་ཕ་མ་ར་རེད་ད། ཨ་ནི་མཐའ་མ་ལ་2003་ལ་རྒྱ་གར་གཞུང་གིས་ཐག་གཅོད་བྱས་རེད། སྲིད་བྱུས་བཏོན་རེད། ག་ན་སྲིད་བྱུས་གཉིས་བཏོན་རེད། གཅིག་ག་རེ་2003་སྔོན་ལ་བོད་པ་ཚང་མ་RC སྟེར་གྱི་ཡིན་ལབ་རེད། 2003་གྱི་རྗེས་ལ་བོད་པ་སླེབས་མཁན་དེ་ཚང་མ་ལ་ཁོང་ཚོ་ཡིན་གཅིག་མིན་གཅིག་བལ་ཡུལ་བརྒྱུད་ནས་སླེབས་དགོས་རེད་ལབ་པ་བྱས། ཨ་ནི་བལ་ཡུལ་གྱི་སྣེ་ལེན་ཁང་ལ་ཡོང་ཚོ་ཨ་ནི་ཁོང་ཚོ་ལ་Special Entry Permit ལབ་ཀྱི་དེ་ལག་ཁྱེར་ཅིག་སྟེར་གྱི་ཡོད་རེད། ལག་ཁྱེར་དེ་འཁྱེར་ནས་གཞི་ནས་ཁོང་ཚོ་རྒྱ་གར་ལ་སླེབས། ཨ་ནི་འདི་ལག་ཁྱེར་བརྒྱུད་ནས་ཨ་ནི་RC, IC རག་གི་ད་ཐོབ་ཐང་འདྲ་བོ་ཞིག་རག་ཡོད་ར། འདི་རྒྱ་གར་གཞུང་སྲིད་བྱུས་ཁོང་བཟོས་ཡོད་ར། འདི་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་ཡོད། ཨ་ནི་སྤྱིར་བཏང་ཡང་ང་ཚོ་རྒྱ་གར་གཞུང་ཁྲིམས་ཁོ་རང་དེ་ལྟར་ན་གལ་སྲིད་བོད་པ་རྒྱ་གར་ལ་ཆུ་ཚོད་50་ནས་87་བར་དུ་སྐྱེས་ཡོད་ན། རང་བཞིན་རྒྱ་གར་མི་སེར་ཆགས་དགོས་རེད་ད། ཁྲིམས་ཀྱི་ལྟར་ན། ཡིན་ན་ཡང་གཅིག་པ་གཅིག་ཀྱང་དངོས་ཡོད་གནས་ཚུལ་ལ་ཁག་པོ་ཅང་འདི་དེ་ལོགས་ཀ་འདུག་ཆགས་འདུག་ག་བོད་མང་པོ་གཅིག་གིས་ད་ཨ་ནི་རྒྱ་གར་མི་སེར་ལེན་ཡོད་མ་རེད། རྒྱུ་མཚན་མང་པོ་བརྟེན་ནས་ཡོད། ཡང་བོད་པ་ཁ་ཤས་ཀྱིས་ལེན་ཡ་ཐབས་ཤེས་བྱས་ཡོད་རེད། འབད་བརྩོན་བྱས་ཡོད་རེད། ཨ་ནི་རྒྱ་གར་གཞུང་ལ་འདི་ལས་ཁུངས་ལ་འདུག་ཡིག་ཆ་འདྲ་བོ་ཕུལ། སྙན་ཞུ་ཕུལ་བྱས་རེད། རྒྱ་གར་གྱི་མི་སེར་རྒྱ་གར་པཱ་སི་པོར་ཊི་རག་ཞུས་རེད། ང་ཚོས་མང་པོ་ལྟ་ན་ཁོང་ཚོ་ལ་པཱ་སི་པོར་ཊི་མི་སེར་རག་ཡོད་མ་རེད། དཀའ་ངལ་མང་པོ་ཐེབས་ཡོད་རེད། ཨ་ནི་ཧ་འདི་རག་གི་དཔེ་མི་ད་ག་ཚོད་ར་བཞི་ལྔ་ཞུས་ན་ཁོང་ཚོ་རག་ཡོད་རེད། ཁོང་ཚོ་ཡང་གཅིག་པ་གཅིག་ཀྱང་དང་པོ་ལས་ཁུངས་ནང་འགྲོ། ལས་ཁུངས་ནང་སྙན་ཞུ་ཕུལ་མ་རག་པ་བྱས། མཐའ་མ་ལ་ཁྲིམས་ཁང་ལ་འགྲོ་ཁོང་ཚོ། ཨ་ནི་ཁྲིམས་ཀྱི་ཐོག་ཨ་ནི་ཁོང་ཚོ་རག་ད་མང་པོ་ཅིག་ལ། ཁོང་ཚོ་རག་ཡ་འདི་དཀོན་པོ་བྱས། རག་ཡ་ཁག་པོ་བྱས། འདི་ང་འགྲོ་སོང་ཆེན་པོ་ཞུ་ད། ད་Tibetan Justice Center ལ་ད་ཁོང་ཚོ་གི་འདི་རི་པོར་ཊི་ཅིག་བཏོན་ཡོད་ར། འདི་ནང་ལ་ཁོ་རང་ཚོ་འགྲོ་སོང་ཁོ་རང་100,000་ལ་འདི་མར་བཏང་ཁྱེར་ར། འདི་མང་པོ་རྐྱེན་གྱིས་བོད་མང་པོ་ཅིག་ད་མི་སེར་རག་ཡོད་མ་རྒྱ་གར་མི་སེར། གཅིག་འདི་བྱས། ཨ་ནི་མཐའ་མ་ལ་ད་2014་ལ་ད་བོད་མི་སྒྲིག་འཛུགས་དང་ང་ཚོ་རྒྱ་གར་གཞུང་བར་དུ་འདི་ག་འབྲེལ་གཏུག་བྱས་ནས་2014་ལ་བོད་མིའི་བསྐྱར་གསོ་སྲིད་བྱུས་ཅིག་བཏོན་ཡོད་རེད། ཨིན་སྐད་ཞུས་ན་ང་ཚོ་Tibetan Rehab Policy བཏོན་ཡོད་རེད་ད། ད་འདི་པོ་ལི་སི་གི་དམིགས་ཡུལ་ལྟེ་བ་ག་ན་ན་ད་དེ་རང་ང་ཚོ་བོད་མང་པོ་ཅིག་ག་ད་མི་སེར་མེད་ནས་རྒྱ་གར་ནང་ནང་ཉོ་ཆོག་གི་ཡོད་མ་རེད་བ། རྒྱ་གར་གཞུང་གི་ལས་ཀ་མང་པོ་ཅིག་འདི་རག་ཡ་ཡོད་མ་རེད། ང་རང་ཚོ་ཕལ་ཆེར་མཐོ་སློབ་སྐོར་ལྟ་དགོས་ན་ད་ནེ་རུ་མཐོ་སློབ་ལ་སྔོན་མ་ད་བོད་ཕྲུ་གུ་འདི་ཚོ་ཕྱི་རྒྱལ་མི་བརྩི་གི་ཡོད་ར། ཨ་ནི་ཕྱི་རྒྱལ་མི་ཕྱི་རྒྱལ་ག་ཅིག་འདི་སློབ་དཔོན་མཐོ་པོ་ཞིག་སྟེར་དགོས་ད། འདི་དཀའ་ངལ་མང་པོ་ཐེབས་རེད། ད་འདི་སྲིད་ཇུས་དམིགས་ཡུལ་འདི་དཀའ་ངལ་མང་པོ་ཅིག་སེལ་ཡ་གི་དམིགས་ཡུལ་ཅིག་བརྗོད་རེད། གཅིག་ད་གཉིས་པ་ག་རེ་སྤྱི་ཡོངས་ལ་བོད་པ་ཚང་མ་ལ་ཁྲིམས་གཅིག་བཟོ་ཡ་གི་དམིགས་ཡུལ་ཅིག་ད་ཁོང་ཚོ་དམིགས་ཡུལ་བརྗོད་ར། ཡིན་ན་ཡང་ད་ངས་ལ་ཁྲིམས་གཅིག་ཡོད་རེད། དངོས་གནས་ཚང་ལ་དཔེ་ཁག་པོ་བྱོས་ན་འདི་ཁ་ཡག་ད་འདི་ལོ་ཐུག་འདི་འདོད་རེད། འདི་ཁ་ལོ་ཁ་ལྟ་ལ་ཨེ་པ་ལའི་བྱས་ལ་དཔེ་ཁག་པོ་བྱུང་ན་འདི་རྒྱ་གར་ནང་ལ་འདི་ད་འདི་དཀའ་ངལ་མང་པོ་ཅིག་ཡུན་ཚད་ཁ་ནང་ན་ང་ཚོ་དབུས་གཞུང་དང་མངའ་སྡེ་གཞུང་གི་རྙོག་དྲ་འདྲ་བོ་བྱུང་། ཨ་ནི་གཞུང་གི་རྙོག་དྲ་འདྲ་བོ་བྱུང་། རྙོག་དྲ་མང་པོ་བྱུང་ནས་ད་འདི་ཁ་ལོ་ཁ་ལྟ་ཡ་དཔེ་ཁག་པོ་བྱུང་རེད། གཙོ་བོ་འདི་ད་ངས་སྔོན་ལ་ལབ་ལབ་རེད། ང་ཚོ་བོད་པའི་གི་གནས་སྟངས་འདི་རྒྱ་གར་ལ་གསལ་པོ་མེད་པ་འདི་གཞུང་གི་སྲིད་ཇུས་དང་ཁྲིམས་གཅིག་བྱས། དངོས་ཡོད་གནས་ཚུལ་གྱི་གནས་སྟངས་འདི་གཉིས་ལ་ཁྱད་པར་ཞུ་ད། འདི་ཁྱད་པར་གྱི་རྐྱེན་གྱིས་ང་རང་བོད་པའི་གནས་སྟངས་འདི་གསལ་པོ་བྱས་མི་འདུག་འདི་རྒྱ་གར་ལ། ལགས་སོ། ད་ད་ལྟ་ང་རང་ཚོ་ད་ད་ལྟ་ད་དེ་ད་ལྟ་ང་ཚོ་སྐྱབས་བཅོལ་ཡོད་བོད་པ་མང་ཆེ་ད་59རྗེས་ནས་ད་བོད་ལ་དུས་འགྱུར་བྱུང་རྗེས་སླེབས་རྒྱུ་རེད། ཡིན་པ་ཡིན་ན་ཡང་ཁག་ཅིག་དཔེར་ན་ཆ་བཞག་59སྔོན་ལ་ཡང་ཅིག་བོད་ནས་ཡང་རྒྱ་གར་སླེབས་ཡོད། ད་དཔེར་ན་ཆ་བཞག་ཚོང་བརྒྱབ་ནས་ཚོང་གི་ཐོག་ནས་སླེབས་མཁན་ཡོད་རེད། ཡང་རྒྱུ་མཚན་གཞན་པ་ཐོག་ནས་སླེབས་མཁན་ཡོད་རེད། ད་ང་རང་ཚོ་ཡོངས་གྲགས་ལ་དེང་སང་ད་རྒྱ་གར་ཁམས་པ་ཞེས་ཞེས་ལབ་བསྡད་ཀྱི་འདུག་རེད་རེད་རེད། ད་ཁོ་རང་ཚོ་ད་རིགས་འདི་བོད་པ་ཡིན་པ་གང་ཞིག་ལ་ད་ཁོ་རང་ཚོ་སྔོན་ནས་སླེབས་བསྡད་ཡོད་ར། དེ་ཡིན་དུས་ཁོ་རང་ཚོའི་གི་གནས་སྟངས་འདི་སྐྱབས་བཅོལ་གྱི་གནས་སྟངས་འགྲེལ་བཤད་རྒྱབ་པའི་སྐབས་སུ་ག་འདྲ་འདྲ་བོ་ཆགས་ཀྱི་རེད། འདི་ད་ངས་ལབ་ཡོད་དོ། འདི་དྲི་བ་མང་པོ་ཅིག་ལ་ལན་གསལ་བོ་རྒྱབ་ན་རྒྱག་ཁག་པོ་འདུག་ཅང་འདི་གནས་ཚུལ་འདི་དམིགས་བསལ་འདི་གནས་ཚུལ་འདི་སྒང་ལ་ཉམས་ཞིབ་འདི་མང་པོ་འདི་བྱེད་བསྡད་ཡོད་རེད། བྱེད་དགོས་འདུག་མ་འོངས་པ་ལ་ཡང་མུ་མཐུད་བྱེད་དགོས་འདུག་ར། ཁ་ཅིག་ན་ན་དེ་དང་ལོ་རྒྱུས་ཀྱི་ཐོག་ཅིག་ལྟ་དགོས་ར། ང་ཚོ་ད་བོད་པ་ད་ང་ཚོ་སྐྱབས་བཅོལ་བོད་པ་མང་ཆེ་དེ་95ལྷག་ད་ང་ཚོ་59རྗེས་སླེབས་རེད། རྒྱ་གར་བལ་ཡུལ་ད་ཕྱི་རྒྱལ་ཁག་མང་པོ་འདུག་ར། 59སྔོན་ལ་བོད་པ་ཡོད་མ་རྒྱ་གར་ལ་ཡོད་རེད་ར། ཁ་ཅིག་ནི་དམིགས་བསལ་ང་ཚོ་འདི་ཧི་མ་ལ་ཡའི་རི་རྒྱུད་ལ་ཅིག་ད་ང་ཚོ་ཧི་མ་ལ་ཡའི་ས་ཆ་ཅིག་ཨུ་ཏར་ཁཱན་སི་ཀིམ་དར་ཇི་ལིང་ཨ་རུ་ན་ཅལ་པར་དེཤ་གཡས་གཡོན་ལ། དེ་སྐབས་རྒྱ་གར་སི་ཀིམ་དང་བོད་ཀྱི་ས་མཚམས་འདི་དཔེ་འདི་ཡར་མར་སྟབས་བདེ་བོ་འདུག་ཅེས་ར། བོད་མང་པོ་ཅིག་ཚོང་རྒྱག་ཡིན་ན་ད་མི་ཚེ་སྐྱེལ་ཆེད་དུ་ཨ་ནི་དམིགས་བསལ་གནས་མཇལ་དཔེ་མང་པོ་སླེབས་རེད། རྒྱ་གར་གནས་མཇལ་མང་པོ་བྱེད་དགོས་ར། ཨ་ནི་མང་པོ་ཅིག་ཕར་ལོག་ཁ་ཤས་ཡང་འདི་རྒྱ་གར་ནང་ལ་ད་མི་ཚེ་སྐྱོན་ནས་བསྡད་ད་ཆང་ས་རྒྱག་བུ་སྐྱེ་འདི་ནང་མི་ཚོ་བསྡད་ད་ར། ཨ་ནི་འདི་སྡེ་བ་འདི་ད་ལོ་སྡེ་བ་འདི་འགྱུར་མོ་ཕྱིན་བྱུང་རེད། ལོ་100་200སོང་ར། ཨ་ནི་ང་ཚོ་ཕལ་ཆེར་རྒྱ་གར་གཞུང་གི་ཁྲིམས་ཁོ་ལྟ་ན་ང་ཚོ་ཁྲིམས་ཁོ་ལྟ་ན་ང་ཚོ་འདི་བྷོ་ཊི་ཡ་ལབ་ཡ་དེ་ད་གྲངས་ཉུང་མི་རིགས་ཅིག་ངོས་འཛིན་བྱེད་ཀྱི་ཡོད་ར། བྷོ་ཊི་ཡ་ནང་ལ་ཡང་འདི་ནང་ཚན་ཁ་ཤས་ཤིག་འདུག་ནང་ཚན་དྲུག་ཙམ་འདུག་གཅིག་འདི་ནང་ལ་ང་ཚོ་འདི་རྒྱ་གར་ཁམས་པ་ཚུད་ཀྱི་འདུག་ར། ང་ཚོ་གཅིག་ནང་ང་ཚོ་སི་ཀིམ་དང་དར་ཇི་ལིང་བོད་པ་ཚུད་ཀྱི་འདུག་གཅིག་ཨ་རུ་ན་ཅལ་བོད་པ་ཚུད་ཀྱི་འདུག་བོད་པ་མིན་ཙང་འདི་ཁོང་ཚོ་བྷོ་ཊི་ལབ་ཀྱི་ད་བྷོ་ཊི་ཡ། འདི་ག་ན་ན་བོད་པའི་གི་རིགས་རྒྱུད་དང་འབྲེལ་བའི་མི། བོད་པའི་གི་སྐད་ཡིག་རིག་གཞུང་ཆོས་འབྲེལ་བའི་མི་མང་པོ་ཅིག་ད་སྔོན་མ་ནང་འདི་ས་མཚམས་ནང་ནས་མང་པོ་བྱུང་འདུག་འབྲེལ་བ་བྱུང་འདུག་ར། གཅིག་འོ་འདི་བྱས། ཡང་ང་ཚོ་དམིགས་བསལ་ང་རང་ཚོ་ད་དར་ཇི་ལིང་དང་ཀ་ལོན་སྦུག་ལྟ་བ་ན་ང་རང་འདི་དར་ཇི་ལིང་རེད་བ། ང་རང་ཚོ་འདི་དར་ཇི་ལིང་ལ་ང་ཚོ་འདི་པར་ཁང་རྙིང་པ་ཅིག་ཡོད་རེད། འདི་དཱས་སི་ཊུ་ཌི་ཡོ་ལབ་ཅིག་ཡོད་རེད། ཨ་ནི་པར་ཁང་དེ་ཁྱེད་པར་གཟིགས་ན་ཨིན་ཇིའི་སྐབས་སུ་པར་ཡོད་མང་པོ་ཡོད། ད་ཨིན་ཇིའི་དབང་གི་ཆོས་སྐབས་སུ་ཨ་ནི་དེ་ལ་བོད་པའི་གི་པར་མང་པོ་ཡོད་རེད། བོད་པ་མི་ཚོ་ཅིག་ཧིན་དི་ཆོས་ཀུ་ལི་རྒྱུ་ཡ་ལབ་ཡ་དང་རིག་ཤ་པུ་ལ་ལབ་ཡ་དང་བྱས། ཨ་ནི་ཚོང་ཆུང་ཆུང་རྒྱག་ཡ་དང་ཨ་ནི་ང་པར་ཅིག་དཔེ་དྲན་གི་འདུག་བོད་པའི་ཨ་མ་ལགས་ཅིག་འདུག་ཨ་ནི་མོ་རང་རྒྱབ་ཨིན་ཇི་མི་ཅིག་ཁྱི། ཨ་ནི་འདི་རིགས་ཟ་གི་འདུག་འདི་པར་འདི་འདུག་ར། སོ་འདི་ཁ་སྟོན་གི་ན་བོད་པ་མཉམ་ཡོད་པ་བྱས། ཨ་ནི་བོད་པ་འདི་ཚོ་མང་པོ་ཅིག་གིས་59སྔོན་ནས་ཁོང་ཚོ་གི་སྐྱིད་སྡུག་ཚོ་སྐྱིད་སྡུག་10བཙུགས་རེད། སྐྱིད་སྡུག་10འདི་གལ་ཆེན་པོ་གང་ཆགས་ན་ཨ་ནི་བོད་རྒྱ་གར་རང་བཙན་རག་ཚར་བའི་རྗེས་ལ་སྐྱིད་སྡུག་10གི་རྒྱ་གར་གཞུང་གིས་ངོས་ལེན་བྱས་པའི་གི་དེབ་སྐྱེལ་ཚོགས་པ་ཆགས་དང་ཚོགས་པ་དེ། ཨ་ནི་ཚོགས་པའི་གི་ག་ཡོད་མེད་ཆ་ནས་ཨ་ནི་ང་དར་ཇི་ལིང་དང་ཀ་ལོན་སྦུག་མང་པོ་ཅིག་ལ་རྒྱ་གར་མི་སེར་རག་ཡ་གི་དེ་ལམ་ཅིག་རག་ད། སོ་ཨིན་དེ་ཕྱིན་ཡང་བོད་མང་པོ་ཅིག་འདི་རྒྱ་གར་མི་སེར་ཆགས་ཡ་གི་ད་ལམ་ཅིག་རག་ད། སོ་ཡང་དེ་ངན་ལ་འདི་ག་ན་ད་གསལ་བོ་མི་སེ་ཡོད་མ་རེད་ར། འདི་ང་ཉམས་ཞིབ་མང་པོ་བྱེད་འོ་འདུག་འདི་གནས་སྟངས་སྤྱི་བཏང་ད་ཡིན་ནས་རེད་ང་ཚོ། ད་དེ་ནས་ད་ལྟ་ང་ཚོ་ད་སྤྱི་བཏང་ནས་སྐྱབས་བཅོལ་བའི་སྐོར་ལ་ཡ་བཤད་པའི་སྐབས་སུ་ལ་ཡ་ད་ང་ཚོ་ཐ་སྙད་ཁག་ཅིག་བེད་སྤྱོད་གཏང་དགོས། ད་དཔེར་ན་ཆ་བཞག་ན་བཙན་བྱོལ་བ་ཟེར་ཡ་ཅིག་ཡོད་ར། ད་ང་ཚོ་ཨིན་ཇི་ནང་ལོགས་ལ་ཨེག་ཛའིལ་ཟེར་གྱི་ར། ད་དེ་ནས་ཡང་ཨིན་ཇི་ནང་ལོགས་ཚིག་ཅིག་ཡང་ཌའི་སི་པོ་ར་ཞེས་ལབ་ཀྱི་འདུག་ད་ལྟ་ཁྱེད་རང་གོང་དུ་གསུངས་སོང་། ད་འདི་ལ་ཡང་ང་ཚོ་བོད་སྐད་ནས་ཡུལ་གྱར་བ་ཟེར་གྱི་འདུག་བྱེས་འབྱོར་བ་ཟེར་གྱི་འདུག་ད་གང་ཅི་ཐ་སྙད་འདི་གཉིས་ར་ད་ང་ཚོ་སྐྱབས་བཅོལ་གྱི་གནས་སྟངས་སྐོར་ལ་འགྲེལ་བཤད་རྒྱབ་ཅིག་འདི་སྐོར་ལ་ཡང་ང་ཚོ་གྲོས་བསྡུར་བྱེད་སྐབས་སུ་ཐ་སྙད་འདི་གཉིས་གནས་སྟངས་གཅིག་ཆགས་ཀྱི་རེད། འདི་གཉིས་ཐ་དད་ཆགས་ཀྱི་རེད། ག་འདྲ་རེད། ད་དང་པོ་བྱས་ན་ཚིག་འདི་གཉིས་ཁོ་ན་ལོགས་ཀ་རེད། ཚིག་འདི་གཉིས་འབྲེལ་བ་དེ་ཡོད་རེད་བ། ཡིན་ཐ་སྙད་ཁོ་ན་ལོགས་ཀ་རེད། ཅིག་ཨིན་སྐད་དུ་ཞུས་ན་ང་ཚོ་ཌའི་སི་པོ་ར་ཨེག་ཛའིལ་ཁོ་ན་ཚིག་ཐ་སྙད་ཀྱི་འབྱུང་ཁུངས་ཁོ་ན་འདི་མང་ཆེ་ད་ང་ཚོ་གྷི་རིག་དང་ཇུ་ཝིཤ་ག་ཅིག་ལོ་རྒྱུས་དང་ཆོས་ནང་ལ་མང་ཆེ་གསུང་གི་འདུག་ད་ང་ཚོ་ད་ང་ཚོ་བཙན་བྱོལ་ང་ཚོ་གི་ཨེག་ཛའིལ་ལབ་ཚིག་དེ་ཐ་སྙད་འདི་ད་དོན་དག་གཙོ་བོ་གང་ན་ན་ང་ཚོ་གང་ན་ན། བཙན་དབང་གིས་ཕྱིར་འབུད་བྱས་པའི་གི་གནས་སྟངས་ཅིག་ཡོད་ར། ང་ཚོ་ཨིན་སྐད་ཚོ་ང་ཚོ་ཀོན་ཌི་ཤན་ར། འོ་དེ་ཆགས་འདུག་ད་ང་ཚོ་ར། ང་བོད་པ་ལྟ་བུ་ན་ད་དཔེ་བཞག་ན་ང་རང་མི་རྒན་པ་མང་པོ་ཅིག་ངའི་ཨ་མ་ལགས་པཱ་ལགས་ལྟ་བུ་ངའི་གི་ད་ཨ་མ་ལྟ་བུའི་སྤོ་རྨོ་མང་པོ་ཅིག་བོད་ལ་ཁོང་ཚོ་ད་རྒྱ་ནག་གཞུང་སླེབས་ནས་ཨ་ནི་ཁོང་ཚོ་བོད་ནས་ད་བཙན་དབང་གི་བརྒྱུད་ནས་ཕྱིར་འབུད་བྱས་ཁྱེར་བ། འདི་གནས་སྟངས་འདི་ལ་ཨེག་ཛལ་ཟེར་གི་ད། ང་ཚོ་བཙན་བྱོལ་ཟེར་གི་ད་བཙན་བྱོལ། ད་ང་ཚོ་ཡུལ་གྱར་བ་ང་ཚོ་ཌའི་སི་པོ་ར་ལབ་འདི་ག་སྤྱི་ཚོགས་གཅིག་དང་འདི་ག་ལྟ་སྟངས་གཅིག་རེད། ང་ཚོ་སྤྱི་ཚོགས་གཅིག་གི་ག་ལ་འགྲེལ་བཤད་ཅིག་རེད། འགྲེལ་བཤད་ཡོད། ག་ཡིན་ན་གལ་སྲིད་སྤྱི་ཚོགས་ཅིག་ཁོ་རང་ཚོ་ཐོག་མའི་རྒྱལ་ཁབ་མ་ཡིན་པར་རྒྱལ་ཁབ་གཞན་པ་ལ་གནས་པ་གི་གནས་སྟངས་འདི་ལ་ང་ཚོ་གི་འདི་ཡུལ་གྱར་བ་ཌའི་སི་པོ་ར་ཟེར་གི་ད། འདི་ཡང་ད་ཌའི་སི་པོ་ར་ཆགས་དགོས་པའི་རྒྱུ་མཚན་མང་པོ་ཡོད་རེད། གཅིག་ཆོག་ཤེས་ཆ་ང་ཚོ་དཔལ་འབྱོར་ཡིན་ན་ད་དཀའ་ངལ་མང་པོ་ཐེབས། དམག་གི་ཡིན་ན་ད་ཅིག་ཁོར་ཡུག་གི་རྙོག་དྲ་འདི་མང་པོ་འདུག་འོ་དེ་འདྲ་རྒྱུ་མཚན་མང་པོ་ཡོད་ཙང་ཡང་ད་ཌའི་སི་པོ་ར་ཁོ་རང་གི་དམིགས་བསལ་གཅིག་གི་འགྲེལ་བཤད་རྒྱག་ཁག་པོ་འདུག་ར། ཡིན་ན་ཡང་ད་ང་ཚོ་དབྱེ་བ་གཉིས་ཆེན་པོ་ཅིག་བྱེད་དགོས་ན་གཅིག་ག་ན་ཡུལ་གྱར་བ་ཆགས་དགོས་པའི་རྐྱེན་འདི་དང་བླངས་ཀྱི་རྐྱེན་ཡིན་སྲིད་ཀྱི་རེད། ང་ཚོ་དཔེ་བྱས་ན་ང་ཚོ་ཉི་མ་80 70ལ་རྒྱ་གར་མི་མང་པོ་ཅིག་ཁེ་ན་ཌ་དང་ཨ་རི་འགྲོ་རེད། ཨ་ནི་ཡུ་ཀེ་འགྲོ་རེད། མང་པོ་ཅིག་ཁོ་རང་ཚོ་ལས་ཀ་འཚོལ་ཡ་དང་དཔལ་འབྱོར་ཡག་པོ་བཏང་ཡ་ཅིག་འགྲོ་རེད། ཨ་ནི་ཁོང་ཚོ་ཕར་འགྲོ། ཁོང་ཚོ་ཕར་བསྡད། ཨ་ནི་ཁོ་རང་ཚོ་གི་འདི་ཅིག་འདི་ག་ཡུ་ཀེ་བ་ཅིག་བཟོས། ཨ་ནི་ཁོ་རང་ཚོ་མི་འདྲ་མང་པོ་ཅིག་ཨ་རི་བ་མི་སེར་དང་ཁེ་ན་ཌ་མི་སེར་ཆགས་དང་། ཡིན་ན་ཡང་ཁོང་ཚོ་རྒྱ་གར་གྱི་འདི་ཡུ་ཀེ་བ་བརྩི་གི་ཡོད་རེད་ར། ཡང་ཕྱོགས་གཞན་པ་ལྟ་ན་ང་རང་བོད་པ་འདུག་ར། ད་ང་ཚོ་བཙན་དབང་གི་རྒྱུན་གྱིས་ད་ང་ཚོ་དེ་ཆགས་དགོས་ར། ང་ཚོ་བོད་པ་ཡིན་ན་ད་པ་ལེ་སི་ཐན་ཡིན་ན་ད་ཡེ་མེན། སི་རི་ཡ་མང་པོ་ཅིག་ད་ནི་ཆགས་འདུག་ར། འདི་ཡང་ང་ཚོ་འདི་དང་བླངས་བྱས་ནས་མ་ར། ང་ཚོ་ལ་ད་ཨུ་ཚུགས་བརྒྱབ་ནས་ད་ང་ཚོ་ལ་བཙན་དབང་བརྒྱུད་ནས་ད་ང་ཚོ་ཆགས་དགོས་ཁེལ་ར། ང་ཚོ་ད་འདི་གཉིས་དབྱེ་བ་ཆེན་པོ་གཉིས་ཆགས་དགོས་འདུག་ར། ཡིན་ན་ཡང་ཡུལ་གྱར་བ་མང་པོ་ཅིག་ལ་ཁྱད་ཆོས་འདྲ་བོ་ག་ན་ན། གནས་ས་འདི་རྒྱལ་ཁབ་གཞན་པ་གནས་ཡོད་རེད། རྒྱལ་ཁབ་གཞན་པ་མི་སེར་ཡོད་རེད། ཡིན་ན་ཡང་ཁྱེད་རང་གི་ཁ་ལོ་རེད། ཐོག་མའི་རྒྱལ་ཁབ་ང་རང་བོད་འདུག་ར། ཐོག་མའི་རྒྱལ་ཁབ་ལ་འབྲེལ་བ་ཡོད་པ་འདི། འབྲེལ་བ་ཤུགས་ཆེན་པོ་ཡོད་པ་འདི་བྱས། འདི་འབྲེལ་བ་འདི་ལོ་རྒྱུས་ཀྱི་འབྲེལ་བ། རིག་གཞུང་གི་འབྲེལ་བ། སྐད་ཡིག་འབྲེལ་བ། ཁྱེད་རང་གི་མི་ཐོག་རྒན་པ་གི་ཐོག་ནས་འབྲེལ་བ། ཁྱེད་སྤྱི་ཚོགས་ཀྱི་འབྲེལ་བ་དེ་མང་པོ་ཆགས་འདུག་ད། ཨ་ནི་དེ་ཡིན་ཙང་ཨ་ནི་ཁོང་ཚོ་གི་ད་འདི་ཡུལ་གྱར་བ་ཟེར་གྱི་རྒྱུ་མཚན་འདི་ཅིག་འདི་ང་ལྟ་དགོས་ད། ད་འདི་ཡང་འདི་ཡིན་ན་ཡང་དབྱེ་བ་ཆེན་པོ་ཅིག་ཁྱད་ཆོས་ཆེན་པོ་ཅིག་ག་ནས་ན། ད་དཔེ་ཆ་ང་ཚོ་འདི་དང་བླངས་ཀྱི་ཡུལ་གྱར་བ་ལ་ཡོད། ང་ཚོ་ད་དཔེ་ཆ་ན་འདི་རྒྱ་གར་ལྟ་བུ་ཡིན་ན། ཁོང་ཚོ་མི་སེར་ཨ་རི་མི་སེར་ཕྱི་རྒྱལ་མི་སེར་ཡོད་རེད། ཡིན་ན་ཡང་ཁོང་ཚོ་གལ་སྲིད་རྒྱ་གར་ལ་ལོག་ཡ་གི་འདོད་པ་ཡིན་ན་ད་ལོག་ཐུབ་ཀྱི་རེད། བི་ཟ་ཅིག་ཞུས་ནས་ལོག་ཐུབ་ཀྱི་རེད། ང་ཚོ་ལྟ་བུ་ཡིན་ན་ཕྱི་རྒྱལ་བོད་པ་མང་པོ་ཅིག་ཨ་རི་མི་སེར་དང་རྒྱ་གར་མི་སེར་ཡོད་རེད། ཡིན་ན་ཡང་ཁོང་ཚོ་བོད་ལ་ལོག་ཡ་གི་འདོད་པ་ཡོད་ན། འདི་ལོག་ཡ་ཁག་པོ་དང་བི་ཟ་རག་གི་མ་རེད། ཡང་ཕར་འགྲོ་ན་བཙོན་ཁང་ལ་ད་ཉེན་ཁ་ཚ་བོ་ཡོད་རེད། སོ་ཡང་འདི་ལོག་མ་ཐུབ་ཡ་གི་གནས་སྟངས་འདི་དཔེ་གལ་ཆེན་པོ་འདུག་དབྱེ་བ་ཕྱེ་བ་ན་ལོག་མ་ཐུབ་གནས་སྟངས་འདི་ཡོད་ན་ཨ་ནི་ཡང་འདི་ན་ང་ཚོ་བཙན་འཛུལ་གྱི་གནས་སྟངས་འདི་ཐུག་འདུག་ད་འོ་འདི་གཙོ་བོ་རེད་ཤག་ང་ཚོ། ལགས་སོ། ད་ལྟ་གོང་དུ་ད་ཁྱེད་རང་གིས་ད་ཕྱི་རྒྱལ་ལ་བསྡད་མཁན་གྱི་ད་བོད་པ་ཚོ་འདི་སྐོར་ལ་ཡ་ཁྱེད་རང་གསུངས་གནང་སོང་། འདི་དང་འབྲེལ་བྱས་ད་ད་ལྟ་ང་རང་ཚོ་ད་བོད་པ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་རྒྱ་གར་བལ་ཡུལ་འབྲུག་འདི་ནང་ལོགས་ལ་ཡོད་པའི་བོད་པ་འདི་ཚོ་ཕུད་བྱས་ད་གཞན་པ་ད་རྒྱལ་ཁབ་གཞན་པ་ལ་བསྡད་མཁན་བོད་པ་འདི་ཚོ་ལ་ཡ་ད་དཔེར་ན་ཆ་བཞག་ཨ་རི་རེད། ཡུ་རོབ་ཁག་ཏུ་བསྡད་མཁན་ན་བོད་པ་ཚོ་རྒྱལ་ཁབ་སོ་སོ་གནས་ཡུལ་འདི་གི་མི་སེར་ལག་འཁྱེར་ཡོད་རྒྱུ་རྒྱལ་ཁབ་ཆགས་ཀྱི་ཡོད་རེད། འདི་ལ་དུས་ཁྲིམས་ཐོག་ནས་ད་ཁོ་སྐྱབས་བཅོལ་བ་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་གོང་དུ་ཁྱེད་རང་གིས་འདི་གསུངས་སོང་། དཔེར་ན་ཆ་སོ་སོ་རྒྱལ་ཁབ་ལ་ཕར་ལོག་བསམ་ན་ལོག་ཡ་ཡོད་མ་རེད། འདི་གི་གནས་སྟངས་དཀའ་ངལ་འཕྲད་ཀྱི་ཡོད། ད་འདི་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་གི་གནས་སྟངས་འདི་ག་འདྲ་ཆགས་ཀྱི་རེད། ཨ་ལས་ད་ཅིག་རྒྱབ་ལྗོངས་ཅིག་ལྟ་དགོས་ན་ང་ཚོ་ཡང་ང་ཚོ་2010ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྙན་ཐོ་ཅིག་ཕུལ་ཡོད་རེད། འདི་ནང་ལ་ག་རེ་ཐོན་ན་ང་ཚོ་ད་རྒྱ་གར་བལ་ཡུལ་བྷུ་ཊན་མ་བརྩིས་པ་ཕྱི་རྒྱལ་ཁག་བོད་པ་ད་ཐེངས་གཉིས་མི་དེ་རྩིས་བྱས་ཡོད་རེད། མི་འབོར་ད་2010ནས་ད་ལྟ་ཤུགས་འཕར་ཚར་བ། ཡོང་མང་ཐེབས་ཚར་རེད་ར། ཨ་ནི་སྤྱིར་བཏང་ང་ཚོ་ཅིག་ད་ང་ཚོ་ཅིག་ལོ་རྒྱུས་ལྟ་དགོས་ན་ང་ཚོ་99སྔོན་ལ་ཕྱི་རྒྱལ་ཁག་ལ་བོད་པ་མང་པོ་ཅིག་ཡོད། ཕྱི་རྒྱལ་མི་ད་ང་ཚོ་ཕྱི་རྒྱལ་ང་ཚོ་ཡོ་རོབ་ཨ་རི་ཁེ་ན་ཌ་བོད་པ་ཁ་ཤས་ཡོད་རེད། ད་ཁོང་ཚོ་ད་ཁོང་ཚོ་ཡང་གྲངས་ཀ་དཔེ་ཆུང་ཆུང་རེད། མི་འབོར་ཆུང་ཆུང་རེད། ད་99ལ་ཨ་ནི་ཨ་རིའི་གཞུང་ཁོ་རང་གི་སྲིད་ཇུས་ཅིག་བཟོས་གནང་རེད། ཨ་ནི་སྲིད་ཇུས་ཀྱི་ཐོག་ནས་བོད་པ་1000ཅིག་ཨ་རི་འགྲོ་རེད་ད། ཨ་རིའི་གཞུང་ངོས་ཀྱིས་རྒྱབ་སྐྱོར་གནང་བ་རེད་ད། འདིའི་རྗེས་ལ་བོད་མང་པོ་ཞིག་འགྲོ་ཁེལ་ད། ང་ཚོ་ཁོ་རང་ཚོ་གི་གཞུང་གི་སྲིད་ཇུས་ཡིན་ན་ད། ཡང་ཁོ་རང་གི་སྒེར་གྱི་སྐྱབས་བཅོལ་ཞུ་བ་ཡིན་ན་ད། ཡང་ཁ་ཤས་ཡང་ཨ་རིའི་ལས་ཀ་ལྟ་བུ་ར། ཨ་ནི་གྲིན་ཀཱཌ་ར། ཨ་ནི་ལས་ཀ་ལྟ་བུ་བྱས་ནས་མི་སེར་རག་གི་ད། ཨ་ནི་མང་པོ་དེང་སང་ཕྱི་རྒྱལ་བོད་ཕྲུ་གུ་དེ་ཕྱི་རྒྱལ་ཁོ་རང་ནས་སྐྱེས་ནས་རང་བཞིན་གྱི་ཕྱི་རྒྱལ་མི་ཆགས་བསྡད་ཡོད་ར། འདི་གི་ད་ཕར་ཚུར་ས་གི་འདི་མི་འབོར་འཕར་བའི་རྒྱུ་མཚན་མང་པོ་ཅིག་འདི་རེད་ར། ད་ང་ཚོ་དྲི་བ་ཅིག་སླེབས་ཀྱི་རེད། ང་ཚོ་ཁྱེད་རང་ལ་ཡོད་ད་རེད། ཁོང་ཚོ་སྐྱབས་བཅོལ་བ་རེད། ཁྲིམས་ཀྱི་སྐྱབས་བཅོལ་མ་རེད་ར། ཁོང་ཚོ་ལུང་པའི་མི་སེར་ཡོད་རེད་ར། ཁོང་ཚོ་སྐྱབས་བཅོལ་བ་མ་ཁྲིམས་ཀྱི་མ་རེད། ཡིན་ན་ཡང་ད་ངའི་བསམ་ཚུལ་རེད་ར། ཁོང་ཚོ་བོད་མི་གི་སྤྱི་ཚོགས་ར། ང་ཚོ་གི་ཡུལ་གྱར་བ་ལ་གོ་ར་ཌའི་སི་པོ་ར་གི་དེ་ཁོངས་གཏོགས་རེད། ངའི་བསམ་ཚུལ་ཁོངས་གཏོགས་རེད་བསམ་གྱི་འདུག་ར། ཁ་ཅིག་ན་ང་ཚོ་ཨིན་སྐད་དུ་ཞུས་ན་ང་ཚོ་ཧའི་བྷི་རིཌ་ཨའི་ཌེན་ཊི་ཊི། ང་ཚོ་ངོ་བོ་གཉིས་ཡོད་གི་དང་ར། ང་ཚོ་དཔེར་ན་ང་ཚོ་Tibetan American ལབ་ཀྱི་དང་ང་ཚོ་American Chinese ལབ་ཀྱི་དང་ཁོ་ཚོ་ངོ་བོ་གཅིག་ག་རེ་ཁོ་རང་ཚོ་ལུང་པ་ཞིག་ཁོ་རང་ཚོ་གི་ད་མི་སེར་གྱི་ལུང་པ་ལ་ཞེན་ཁོག་ཡོད་པ་བྱས། ཨ་རི་ཁེ་ན་ཌ་སོགས་ཡིན་ཟེར་ར། ཡང་གཅིག་ག་རེ་ཁོ་རང་ཚོ་གི་འདི་ག་ལབ་དགོས་རེད། མི་ཐོག་གི་འདི་རྒྱལ་ཁབ་ལ་ཞེན་ཁོག་ཡོད་པ་བྱས། བོད་རྒྱ་ནག་ར། སོ་ཁོ་ཚོ་ངོ་བོ་གཉིས་ཡོང་སྲིད་ཀྱི་ད། ངོ་བོ་གཉིས་ཡོང་བའི་གི་རྐྱེན་གྱིས་ཨ་ནི་ཁོ་ཚོ་གི་གཅིག་པ་གཅིག་ཡང་སེམས་ནང་ལ་ང་བོད་པ་ཡིན། ང་རྒྱ་མི་ཡིན། ཡིན་ན་ཡང་ང་གཅིག་པ་གཅིག་ཡང་ང་ཨ་རི་བ་ཡིན། ང་ཁེ་ན་ཌ་ཡིན། དེ་གཉིས་ཆ་སླེབས་ཡ་གི་ད་གཉིས་ཆ་སླེབས་ཡ་འདི་གནས་སྟངས་འདི་ཆགས་འགྲོ་གི་རེད། ཨ་ནི་དམིགས་བསལ་ང་རང་བོད་པ་ཅིག་ལྟ་དགོས་ན་བོད་པ་ནང་ལྟ་དགོས་ན་དཔེ་བཞག་ན་བོད་པ་ང་རང་ཚོ་ཨ་རི་ཁོ་རང་གི་ཅིག་ལྟ་དགོས་ན་ཨ་རི་གི་མི་འབོར་ཤུགས་ཆེན་པོ་ཅིག་ཨ་རི་ཕྱི་ལོགས་སྐྱེས་རེད། དཔེ་བཞག་ན་2017ལ་ང་ཚོ་ཁ་མཐོང་ན་ཨ་རི་གི་མི་འབོར་ས་ཡ་45ལྷག་ཨ་རི་ཕྱི་ལོགས་སྐྱེས་རེད་ད། ཨ་རི་ཕྱི་ལོགས་སྐྱེས་ཨ་རི་ལ་ཡ་ནི་ད་མི་ཚེ་ཆགས་ར། འདི་གི་ཁ་ཐོན་ན་ཨ་ནི་ང་རང་བོད་པ་གཅིག་པོ་ལྟ་དགོས་ན་ང་རང་ཚོ་དཔེ་བཞག་ན་ང་རང་ཚོ་ཉེ་ཆར་རིང་ད་The Black Lives Matter དེ་ཨ་རི་སྤྱི་ཚོགས་ཀྱི་ད་རྙོག་དྲ་ཆེན་པོ་ཅིག་བྱུང་འདུག་ར། འདི་བོད་མང་པོ་འདི་ནང་སེམས་ཤུགས་སྐྱེས་འདུག་རེད། འདི་ག་ལབ་དགོས་རེད། འདི་དོ་སྣང་སྐྱེས་འདུག་རེད། ཡིན་ཡང་བོད་པ་གཅིག་པ་གཅིག་རྐྱང་ང་རང་བོད་པའི་གི་རྩ་དོན་གྱི་ཐོག་ང་ཚོ་ཆབ་སྲིད་ཡིན་ན་ད་བོད་པའི་ལས་འགུལ་སྤེལ་དགོས་ན་ད་ང་ཚོ་SFT དང་ICT ཡིན་ན་ད་ང་ཚོ་ད་བོད་ང་རང་བོད་མི་དེ་སྒྲིག་འཛུགས་བརྒྱུད་ནས་Tibet Core འདི་ག་ང་དང་བཅུག་གི་ཕོ་རམ་འདི་ན་ད་ཨ་ནི་དམིགས་བསལ་ཅིག་ང་ཚོ་ཨིན་སྐད་ཞུ་ན་ང་ཚོ་ambassadors ལབ་ཡོད་ད། ཁ་ཤས་ན་ང་ཚོ་ཁོ་ཚོ་ལྟ་བུ་ན་བོད་ཨ་རི་མི་སེར་ཡིན་ཙང་ཁེ་ན་ཌ་མི་སེར་ཡིན་ཙང་ཁོ་ཚོ་ལོ་18རྗེས་ལ་འདི་ག་འོས་ཤོག་བླུག་ཡ་གི་ཐོབ་ཐང་ཡོད་ར། འདི་ཐོབ་ཐང་གི་རྐྱེན་གྱིས་ཁོ་ཚོ་གི་ཨ་རི་གི་ཨ་རི་ནས་ཁེ་ན་ཌ་ག་ཅིག་འདི་ཡུ་རོབ་ག་ཅིག་འདི་ཆབ་སྲིད་པ་འདི་ཚོ་ལ་འབོད་སྐུལ་ཞུས། བོད་པའི་རྩ་དོན་འདི་སྒང་ལ་ཁོ་ཅིག་ཁྱེད་རང་ཚོ་འདི་ག་ལས་འགུལ་སྤེལ་རོགས་གྱིས་ལབ་འབོད་སྐུལ་ཞུས་ཡོད་ར། དེ་མང་པོ་ཅིག་གིས་ཁོང་ཚོ་བོད་པའི་གི་ཁོ་རང་ཚོ་གི་ད་བོད་པའི་གི་རིག་གཞུང་བོད་ཀྱི་རྩ་དོན་ལ་ཅིག་སེམས་ཤུགས་དང་འབྲེལ་བ་ཡོད་རེད། འདི་གི་ཐོག་ངས་ལབ་ན་ཁོང་ཚོ་སྐྱབས་བཅོལ་བ་མ་རེད་ཁྲིམས་ཀྱི་ཐོག་ཡིན་ནའང་ཁོང་ཚོ་བོད་པའི་གི་སྤྱི་ཚོགས་དང་བོད་པའི་གི་ཡུལ་ཁག་ན་ཡིན་པ་རེད་གསུང་གི་འདུག་ལགས་སོ། ད་དབང་གྲགས་ལགས་ང་མཐའ་མ་དེ་འདི་ཞུ་གི་རེད་བ། ད་སྤྱིར་བཏང་ནས་ད་ང་ཚོ་ད་ལྟ་ཅིག་འཛམ་གླིང་ནང་ལ་ཡ་སྐྱབས་བཅོལ་བ་མང་པོ་ཡོད་རེད་བ། དཔེར་ན་ཆ་བཞག་ད་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ཆ་མཚོན་པ་རེད་ཞེ་ན་ད་རྒྱ་གར་ནང་ད་ལྟ་ཁྱེད་རང་གོང་དུ་གསུངས་སོང་། ཅིག་གི་ཤྲི་ལང་ཀ་གི་སྐྱབས་བཅོལ་བ་ཡོད་རེད། ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་འདུག་པ་ཀི་སི་ཐན་ནས་འདུག་ད་ག་ནང་བཞིན་གྱི་འབར་མ་ནས་ཡོད་རེད། ད་ང་ཚོ་བོད་པ་ད་སྐྱབས་བཅོལ་མང་ཤོས་དེ་ད་རྒྱ་གར་ནང་ལོགས་ལ་ཡོད་རེད་བ། ད་ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་སྐྱབས་བཅོལ་བ་མང་པོ་ཡོད་རེད་དེ། ང་རང་ཚོ་གི་གནས་སྟངས་ལྟ་བ་འདྲ་ཞིག་ན་གཞན་པ་དང་བསྡུར་ན་ང་རང་ཚོ་གནས་སྟངས་འདི་ཅིག་འདྲ་འདྲའི་ནང་མ་འདྲ་བ་ཅིག་འབུར་དུ་ཐོན་བསྡད་ཡ་ཆགས་ཀྱི་འདུག་ད་འདི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། ད་འདི་ཚང་མས་མཁྱེན་དགོས་རེད། ད་ཁྱེད་རང་གིས་འདུག་ལྟ་དུས་འདི་ང་ཚོའི་བོད་པའི་གི་སྐྱབས་བཅོལ་བ་འདི་ལ་ཡ་སྐྱབས་བཅོལ་གཞན་པ་དང་བསྡུར་བ་འདྲ་ཞིག་ན་དམིགས་བསལ་གྱི་ཁྱད་ཆོས་དང་འབུར་ཐོན་དེ་ག་འདྲ་ཞིག་མཐོང་གི་འདུག་ང་ཚོ་ད་ང་རང་ཚོ་འདི་སྐྱབས་བཅོལ་སྤྱི་ཚོགས་འདི་མི་གཞན་པ་འདི་ཚོ་གི་ད་ཕྱི་རྒྱལ་མི་མང་པོ་ཅིག་ཧ་ལམ་ཨིན་སྐད་ཐོག་ནས་ང་ཚོ་most successful community, refugee community ད་ཁོང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ངོས་འཛིན་བྱེད་ཡས་འདི་ལ་ད་རྒྱུ་མཚན་མང་པོ་ཅིག་ཡོད་རེད། ང་ཚོ་ད་སྐྱབས་བཅོལ་འདི་ནི་ལོ་60ནང་ད་61ལྷག་བསྡད་རེད་བ། ང་རང་ཚོ་ལོ་60ནང་ན་ང་རང་ཚོ་གི་ད་བོད་པའི་ང་རང་ཚོ་ད་གཞུང་འདྲ་བོ་ཅིག་བཙུགས་ཡོད་རེད། སྒྲིག་འཛུགས་བཙུགས་ཡོད་རེད། སློབ་གྲྭ་བཙུགས་ཡོད། མང་པོ་བཙུགས་ཡོད་རེད། ང་བོད་པའི་དཀའ་ལས་མང་པོ་རྒྱག་ཡོད་རེད་བ། ང་བོད་པའི་རྩ་དོན་ཁོ་རང་འདི་ད་འདི་ག་སེལ་ཐུབ་ཡོད་མ་རེད། རྒྱ་ནག་གཞུང་གིས་ག་ཚོད་ཁོང་ཚོ་འབད་རྩོལ་ག་ཚོད་བྱས་ན་ང་ཚོ་གི་ད་འདི་ཉར་བཞག་ཡོད་རེད་བ། ད་དེ་རྒྱུ་མཚན་ལྟེ་བ་དེ་ངས་གང་ལབ་ད་འོ་རེད། གོང་ས་མཆོག་ཁོ་རང་གི་ལམ་སྟོན་དཔེ་གལ་ཆེ། ང་ཚོ་ཁ་ཅིག་ནི་ང་ཚོ་དང་སྐྱབས་བཅོལ་བ་སྤྱི་ཚོགས་གཞན་པ་དེ་ཁྱད་པར་ཆེན་པོ་ཆུང་ཆུང་ཁ་མཐོང་ན་ཀི་ང་རང་ཚོ་པ་ཀི་སི་ཐན་ཡིན་ན་ད་བང་ལ་དེ་ཤི་ཡིན་ན་ད་སི་རི་ཡ་ཕ་ལེ་སི་ཐན་གཅིག་པ་ཅིག་ཡང་ཁོང་ཚོ་སྐྱབས་བཅོལ་ཆགས་དུས་སྐབས་སུ་དེ་འགོ་ཁྲིད་གཅིག་སྒྲིལ་བྱེད་མཁན་མེད་པ་ཙང་གི་ཁོང་ཚོ་དེ་ཁ་འཐོར་འདུག་ད། ཁ་འཐོར་དུས་སྐབས་ཡང་གཅིག་གྱུར་བཟོ་དཔེ་ཁག་པོ་ད། ང་ཚོ་59ལ་སྐྱབས་བཅོལ་སླེབས་པའི་སྐབས་སུ་གོང་ས་མཆོག་ལམ་སྟོན་སྟོན་མཁན་ཅིག་དང་གོང་ས་མཆོག་གི་མཚན་སྙན་དང་ད་གཟི་བརྗིད་ཀྱིས་ང་ཚོ་འཛམ་གླིང་གི་འགན་དེ་བདེ་འཇགས་ལ་ང་རང་ཚོ་གི་ང་རང་ཚོ་བོད་པའི་རྩ་དོན་འདི་ལ་འདི་དོ་སྣང་ཤུགས་ཆེན་པོ་སླེབས་ར། དེ་སྒང་ལ་ང་ཚོ་གི་ད་བོད་ནས་ང་རང་ཚོ་འདི་དགའ་ལྡན་ཕོ་བྲང་གཞུང་ཡོད་ར། འདི་ང་ཚོ་བཙན་བྱོལ་ནང་འདི་བཙུགས་ཐུབ་རེད་མུ་མཐུད་ནས། 59ལ་གལ་སྲིད་ཁྱེད་རང་གི་ད་ཕྱི་རྒྱལ་ཁག་ཚགས་པར་དང་རྩོམ་འདི་ཀློག་ཡོད་ན་མང་པོ་ཅིག་ག་ལ་ར་འདི་གཞུང་འདི་བསྡད་ཀྱི་མ་རེད་ལ། ཁོང་ཚོ་གི་བསྡད་ཐུབ་ཀྱི་མ་རེད། ག་ཚོད་གཞུང་གཅིག་ལ་ལུང་པ་དགོས་རེད་ལ། རྒྱལ་ཁབ་དགོས་རེད། ང་ཚོ་རྒྱལ་ཁབ་ཡོད་མ་རེད། ང་ཚོ་རྒྱལ་ཁབ་མེད་ནས་ང་ཚོ་སྒྲིག་འཛུགས་ཅིག་ད་འདི་བཙུགས་ནས་མུ་མཐུད་ནས་ད་འདི་ནུས་པ་འདི་ཤུགས་ཆེ་རུ་འགྲོ་བསྡད་ར། འདི་ངས་ཀྱི་ད་ངས་ང་རང་ཚོ་བོད་པའི་རྩ་དོན་དང་བོད་པའི་སྤྱི་ཚོགས་འདི་འདི་ག་ཡར་རྒྱས་ཡིན་ན་ད་ཡག་པོ་ཆགས་པའི་རྒྱུ་ཆེན་པོ་མཐོང་གི་འདུག་ང་ཚོ་བོད་གོང་ས་མཆོག་གི་ལམ་སྟོན་བྱས་ཨ་ནི་གཞུང་བཙུགས་པ་དེ་མུ་མཐུད་ནས་བཙུགས་པ་དེ་ར་གཅིག་དེ་བྱས། ཨ་ནི་གཉིས་པ་དེ་ང་རང་བསམ་ཚུལ་ནང་ལ་ད་ང་ཚོ་རྩ་དོན་འདི་མུ་མཐུད་ནས་ད་མ་འོངས་པ་ལ་སེ་ཁ་ལོ་འདི་ག་འཇུ་ཐུབ་ཡ་གི་རྒྱུ་མཚན་ལྟེ་བ་དེ་ང་རང་ཚོ་སློབ་སྦྱོང་ང་ཚོ་ཤེས་ཡོན་སྲིད་བྱུས་ང་ཚོ་ཤེས་རིག་ཡིན་ན་ད་ང་ཚོ་ཏི་སི་བི་ཡིན་ན་ད་ང་ཚོ་59ལ་ང་ཚོ་གི་ལས་གཞི་ཆེན་པོ་ཆེ་ཤོས་འདི་ང་ཚོ་གི་སི་ཨེས་ཏི་མ་སུ་རི་བཙུགས་རེད་དང་པོ། ཨ་ནི་འདི་རྗེས་ལ་ད་ང་ཏི་སི་བི་མ་སུ་རི་ད་ང་ཚོ་གི་བོད་གཞུང་ནས་སྐུ་མདུན་གྱི་ཕུ་ཐག་རིང་མོ་གཟིགས་ནས་དང་པོ་ཁོ་རང་ཁོང་ཚོ་གི་སློབ་སྦྱོང་ལ་ཤུགས་ཤུགས་སྟེར་ར། འདི་ཤུགས་རྐྱེན་གྱིས་ང་ཚོ་གང་ལྟར་ང་ཚོ་དེ་ན་ཟེར་འོང་ན་ཧ་ན་ཟེར་འོང་ན་ཧ་ཟེར་འོང་ན་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་མང་པོ་ཅིག་ང་ཚོ་ཕྱི་རྒྱལ་ཁག་དང་རྒྱ་གར་ལ་བོད་པ་བུ་མང་པོ་ཅིག་ང་ཚོ་ཁོང་ཚོ་གང་ལྟར་ཀོ་ལེཇ་མང་པོ་འགྲོ་ཡོད་རེད་བ། ཁོ་ཚོ་མང་ཆེ་ཏི་སི་ཝི་བོད་གཞུང་ལ་བསམ་བློ་བཏང་ནས་ཐོན་ཡོད་རེད། གལ་ཏེ་ང་ཚོ་59་ལོ་འདི་བཙུགས་མེད་ན་ཧ་ཅང་ཁག་པོ་ཆགས་ཡོང་ཚོ། ར། འདི་གཅིག་དཔེ་གལ་ཆེན་མཐོང་གི་འདུག་ང་ཚོ་ང་རང་ཚོ་སྤྱི་ཚོགས་ཀྱི་ནང་དུ་འདི་ག་ལས་ཀ་ཕེ་ཡ་འདི་དཔེ་གལ་ཆེན་མཐོང་གི་འདུག་ཨ་ནི་སྤྱིར་བཏང་ང་ཚོ་ད་ང་ཚོ་བོད་མི་ཁོ་རང་སེམས་ཤུགས་སེམས་ཤུགས་སེམས་ཤུགས། ང་རང་གི་ད་རྨོ་མོ་ལགས་ལྟ་བུ་ཡིན་ན་ཁོང་ཚོ་བོད་ལ་སླེབས་རེད། རྨོ་མོ་ལགས་འདི་མ་ན་ལི་ལ་དེ་ལམ་ཁ་བཟོ་མཁན་བཏང་རེད་ར། དཀའ་ལས་ཤུགས་རྒྱག་རེད། ཡིན་རྨོ་མོ་ལགས་ཀྱིས་དཀའ་ལས་རྒྱག་ནས་ཁོ་རང་གི་ད་ངའི་པཱ་ལགས་ར། པཱ་ལགས་ད་མི་མང་པོ་ཅིག་སློབ་སྦྱོང་བཏང་ར། སློབ་སྦྱོང་བཏང་ར། ཁོང་ཚོ་གི་བསླབ་པ་བཏང་ཕྱིར། ད་འོ་ཅིག་ད་པཱ་ལགས་ཚོ་དཀའ་ལས་འོ་རྒྱག་ར། ད་ང་ཚོ་མི་རབས་འདི་ད་ང་ཚོ་མི་ཐོག་འདི་ང་ཡི་མི་ཐོག་འདི་ང་ཚོ་དཀའ་ངལ་ཞིག་མྱངས་ཡོད་མ་ར། འདི་སློབ་གྲྭ་ད་ག་ད་ག་འདུག་བས་ཆེ་ལས་ཀ་ད་ག་ད་ར་ཡ་ད་འོ་ཆེ་སློབ་སྦྱོང་ད་ག་ད་འདི་དཀའ་ངལ་འདི་མི་ཐོག་འདི་རྒན་པ་ཚོ་རྒྱག་ར། སོ་བོད་པའི་མི་ཐོག་ཚོ་གི་སེམས་ཤུགས་ད་དཀའ་ལས་ཤུགས་རྒྱག་ར། ང་ཚོ་ད་འདི་ད་སྐྱིད་པོ་འདུག་ཅིག་ད་ཅིག་དང་འདི་ཅིག་འདི་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ང་ཚོ་གི་ལོ་60་ནང་ལ་ང་ཚོ་གི་ད་བྱས་རྗེས་ཆེན་པོ་འདི་ཅིག་ད་དེ་ངན་ལ་རེད། ངས་སློབ་སྦྱོང་འདི་བྱས། ཨ་ནི་ང་ཚོ་དཔེ་བྱས་ན་ང་རང་ཚོ་གི་ད་དམངས་གཙོ། ང་བོད་པ་ཚོ་ད་དམངས་གཙོ་འདི་ད་གོ་འདི་ད་གོ་བསྡད་ར་ལོ་མང་པོ་ཅིག་ལ། ཡིན་ན་ཡང་ག་ཚོད་ང་ཁྱེད་རང་གིས་ང་ཚོ་གི་འདི་ལོ་རྒྱུས་ཅིག་ལྟ་དགོས་ན་བོད་སྤྱི་ཚང་འཛམ་གླིང་ལོ་རྒྱུས་ལྟ་ན་དམངས་གཙོ་རག་ཡ་ཆེད་དུ་མི་མང་པོ་ཅིག་གི་སྲོག་ལས་དཀའ་ལས་ཤུགས་རྒྱག་གི་རེད་ལོ་ཞིག་མ་ལྟ་ན། ཨ་ནི་ང་རང་ཚོ་ལྟ་བུ་ཡིན་ན་དཔེ་བྱས་ན་ངེད་ལ་ར་ང་ཚོ་59 60་མང་པོ་ཅིག་ཧ་ལ་ར་ང་སྤྱི་ཚོགས་འདི་སྒྲིག་འཛུགས་བསྡད་ཀྱི་མ་རེད་ལ། ང་ཚོ་ལུང་པ་ཡོད་མ་ར། ཡིན་ན་ང་ཚོ་རྒྱལ་ཁབ་མེད་ན་ཡི་ཆ། ང་ཚོ་གི་ད་སྒྲིག་འཛུགས་འདི་ང་ཚོ་ད་ག་ལ་གོ་ར་བོད་སྒྲིག་འཛུགས་འདི་ཐེམ་གི་ཐོག་ང་ཚོ་གཞུང་བརྩི་གི་ཡོད་མ་ར། ངོས་ལེན་བྱེད་ཀྱི་ཡོད་མ་ར། ངོས་ལེན་བྱས་མེད་ཁྱབ་མེད་པ་བྱས་གཞུང་ཟླ་བོ་གི་གཞུང་གི་རྣམ་པ་འཁྱེར་ནས་ང་ཚོ་ད་དཔེ་བྱས་ན་ང་ཚོ་འཕྲོད་བསྟེན་ལས་ཁུངས་ཡིན་ན་ད་ཤེས་རིག་ལས་ཁུངས་ཆོས་ལས་ཁུངས་མང་པོ་ཅིག་ད་ང་ཚོ་འདི་དམངས་གཙོ་ཀ་བ་བཞི་བཙུགས་ཐུབ་ཡོད་ར། ཨ་ནི་འདི་སྒང་ལ་དཔེ་བྱས་ན་ང་ཚོ་ད་འདི་ག་ལ་འོས་ཤོག་སོགས་ང་ཚོ་སྲིད་སྐྱོང་གི་འོས་ཤོག་ཡིན་ན་ད་སྤྱི་འཐུས་འོས་ཤོག་ཡིན་ན་ད། ད་ང་ཚོ་རྒྱལ་ཁབ་ཡོད་མ་རེད། ང་ཚོ་དཔལ་འབྱོར་ཡོད་མ་རེད། ཡིན་ན་ཡང་ང་ཚོ་རྒྱ་གར་བལ་ཡུལ་ནེ་པཱལ་ཕྱི་རྒྱལ་ཁག་ནས་མང་པོ་ཅིག་ང་ཚོ་གི་འོས་ཤོག་འདི་ད་ཐེངས་མ་གཉིས་ཕྱི་ཚར་རང་ཚོ་ད་ང་ཚོ་འདི་ག་ཉིན་རིང་ས་ཞིག་ལ་ཡང་གསར་པ་ཅིག་སླེབས་ཡོད་རེད་བ། འདི་གིས་ང་ཚོ་དམངས་གཙོ་གི་ནུས་པ་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་རེད་བ། འདི་ད་ནི་འདི་ངའི་བསམ་ཚུལ་ལ་ང་རང་ཚོ་གི་ལོ་61་ནང་ལ་ང་རང་ཚོ་གི་དམིགས་བསལ་གྱི་བྱས་རྗེས་ཅིག་ཆེན་པོ་ཞིག་མཐོང་གི་འདུག་ང་རང་། ལགས་སོ། ཐུགས་རྗེ་གནང་དགོངས་དྲ་ལགས། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོ་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ད་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་དེ་རིང་སྤྱི་ཟླ་6་པའི་གི་ཚེས་20་འདི་རྒྱལ་སྤྱིའི་སྐྱབས་བཅོལ་བའི་ཉིན་མོ་ཞེས་བྱས་འདུག་ཅེས་འཁེལ་གྱི་ཡོད་དུས། འདི་དང་སྐྱབས་བཅོལ་བའི་གི་གནད་དོན་དང་འབྲེལ་བྱས་ད་སྐྱབས་བཅོལ་བ་ཟེར་ན་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་མེད། འདི་ལ་ཡ་དབྱེ་ན་ག་ཚོད་ཡོད་མེད། ད་ག་ནང་བཞིན་ད་ང་རང་ཚོ་ལྷག་པར་དུ་བོད་པའི་གི་སྐྱབས་བཅོལ་གནས་སྟངས་འདི་འདི་དང་འབྲེལ་བའི་ཐོག་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དབང་གྲགས་ལགས་མཉམ་དུ་ལ་ཡ་ཚུར་ཞེས་གླེང་མོལ་ཞུས་པ་ཡིན། བསྟན་འཛིན་དབང་གྲགས་ལགས་སླར་ཡང་ཐུགས་རྗེ་གནང་།